འདི་ཇི་ལྟར་བྱེད་ཀྱི། བརྩོན་འགྲུས་རྟག་ཏུ་དགེ་ལ་སྦྱོར་ཞེས་པའི་ཞོར་དུ་ངོ་མ་རེད། བརྩོན་འགྲུས་རྟག་ཏུ་དགེ་ལ་སྦྱོར་ཟེར་བ་དེ་ད། རེད། ཇི་ལྟར་འཇུག་ཟེར་ན་གནས་གཉིས་པ་རེད། གནས་གཉིས་པ་ཡིན་ས་རེད། ད་མདོ་རྩ་བ་རེད། རེད་རེད། མདོ་རྩ་བ། ད་གནས་གཉིས་པ་ག་དེ་ཡ་ག་རེ་བཤད་ས་ག་དེ་རེད། ད་དགེ་བའི་བསམ་བློ་དེ། དགེ་བའི་བསམ་བློ་ཟེར་བ་དེ་ཁོ་ལ་ད་སེམས་ཀྱི་བསམ་བློ་ད། དགེ་བའི་བསམ་བློ་དེ་དང་པོ་ད་གཙོ་བོ་དགེ་བའི་བསམ་བློ་བཤད་པ། རེད། སེམས་ཀྱི་བསམ་པ་དེ་ལ་ད་ངེས་པའི་བདེན་ཚིག་གིས་དེ་ནི་རབ་ཏུ་དབྱེ་བ་ཕྱེ་ས་ག་དེ་རེད་བ། རེད་རེད་རེད། རེད། རེད་རེད་རེད། ད་མ་ཡིན་པ་ད་ད་ལྟ་འདི་ག་དུ་ཡ་ཨ་རེད། གནས་གཉིས་པ་སྐབས་སུ། ཡ་སེམས་བྱུང་གི་ཡ་བདེན་ཚིག་དེ་ལ་ཡ། ཡ་46་བཤད་ཡ་ཡིན་པའི་ཕྱིར། རེད། མ་གཏོགས་ཟེར། ཨ་རེད། རེད་རེད། སེམས་བྱུང་46། ཡ་46 གཟུགས་ནས་བཤད་པའི་སེམས་བྱུང་46་རེད། 46་བཤད་ཡ་མ་ཡིན་པ་ད། ཡ་46་དེ་ཡ་བདེན་ཚིག་ག་ཚོད་ཀུན་ནས་བཤད། རེད་རེད་ད། ད་དེ་ཚེ་ང་། སེམས་ཀྱི་བསམ་བློ་བྱེད། ད་སེམས་ཀྱི་བསམ་བློ། དགེ་བའི་བསམ་བློ། ཉོན་མོངས་ཆེན་པོའི་བསམ་བློ། ཉོན་མོངས་ཆེན་པོའི་བསམ་བློ། ཉོན་མོངས་ཆུང་ངུའི་བསམ་བློ། ཉོན་མོངས་ཆུང་ངུའི་བསམ་བློ། མ་ངེས་པའི་བདེན་ཚིག་མ་ངེས་པའི་བདེན་ཚིག་ང་བདེན་ཚིག་དྲུག་སྒོ་ནས་བཤད་པ་ཡིན་པ་འདུག་ཨ་རེད། རེད་ཡིན་པ་འདུག་ད་མ་ཡིན་པ་ད་ད་ལྟ་ཡང་ཨ་རེད། ངེས་པའི་བདེན་ཚིག་བཤད་འོ་དུ་ག་ལ། ཡང་38་བཤད་ཡིན་པའི་ཕྱིར། ཡིན་པ་འདུག་ད་38་དེ་བཤད་འོ་དུ་ག་ལ་དེ་འདྲ་གི་ཡང་ཨ་རེད། སེམས་དང་སེམས་བྱུང་ག་རེ་ད། སེམས་བྱུང་དེ་འདྲ་ཡང་38་བཤད་འོ་དུ་ག་ལ་དེ་འདྲ་དེ། ཡ་སེམས་བྱུང་ཡང་ཨ་རེད། རྫས་ཡོད་ཀྱི་དབང་དུ་བྱས་ནས་བཤད་པ་མ་ཡིན། ཡ་བཏགས་ཡོད་ཀྱི་དབང་དུ་བྱས་ནས་བཤད་པ་མ་ཡིན་པའི་ཕྱིར། རྫས་བཏགས་ཅི་རིགས་ཀྱི་དབང་དུ་བྱས་ནས་ཡིན་པ་འདུག་རྫས་བཏགས་ཅི་རིགས་ཀྱི་དབང་དུ་བྱས་ནས་ཡིན་པ་འདུག་རྫས་བཏགས་ཅི་རིགས་ཀྱི་དབང་དུ་བྱས་ནས་བཤད་པ་ཡིན་ན། ཡང་དེ་འདྲ་གི་ཡང་ཨ་རེད་36་གི་དེའི་ནང་ལོགས་ལ། ཡང་དགེ་བའི་བསམ་པ་ནང་གི། ཡང་ཨ་རེད། གཏི་མུག་མེད་པའི་དགེ་རྩ་དེ་ཁྱོད་ཀྱིས། ཡང་དེ་གི་ནང་ལ་བཤད་ཐལ། གཏི་མུག་མེད་པའི་དགེ་རྩ་དེ་བཤད་ཅིའི་ཕྱིར། བཤད་ཐལ་ཨ་རེད། ཡང་རྫས་བཏགས་ཅི་རིགས་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཚ། སེམས་བྱུང་གང་ག་ཤེས་དགོས་མ་རེད། དེ་ཡང་བཤད་ཚུལ་དེ། ཡང་རྫས་བཏགས་ཅི་རིགས་ཀྱི་དབང་དུ་བྱས་ནས་ཡང་བཤད་རིགས་ཡང་མ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། མ་ཡིན་པར་ཐལ། རྫས་བཏགས་ཅི་རིགས་ན་ཡང་དེ་བཤད་པས་མ་ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་། དེ་དགོས་མ་རེད། རྫས་བཏགས་ཅི་རིགས་ཀྱི་དབང་དུ་ཟེར་ནས་ཁོ་གི་སེམས་བྱུང་ད་ལྟ་46་ནང་ལ་རྫས་བཏགས་ཅི་རིགས་ཡོད་ཞེས་པའི་དོན་རེད་མ་གཏོགས། རྫས་བཏགས་ཡོངས་སུ་རྫོགས་པ་དེ་ནི་འཛིན་དགོས་པའི་དོན་མ་རེད། ཡོངས་སུ་རྫོགས་པ། ད་ལྟ་གཞི་ཕྲན་ཚེགས་ལས་གསུངས་པའི་གཞི་ཡོད་མ་ཡིན་ན། ཡོད་མ་ཡིན་ན་དེ་གི་ནང་ལ་ཡང་སེམས་བྱུང་ཡང་46་དེ་གི་ནང་ལོགས་ལ། ཨ་རེད། རེད་རེད་རེད། ཡང་ཨ་རེད། གཏི་མུག་མེད་པའི་དགེ་རྩ་དེ་ཡང་མ་དྲངས་པའི་རྒྱུ་མཚན་མེད་པའི་ཕྱིར། རེད། གཏི་མུག་མེད་པའི་དགེ་རྩ་དེ། ཕ་ཡི་སེམས་ཀྱི་བསམ་བློ་ན་དྲངས་ཚར་བའི་ཕྱིར། སེམས་ཀྱི་བསམ་བློ་ན་དྲངས་ཚར་བའི་ཕྱིར། ཡང་སེམས་ཀྱི་བསམ་པ་ནི་མ་དྲངས་ཚར། ཡང་སེམས་ཀྱི་བསམ་པ་སྤྱི་ལས་མ་དྲངས། སེམས་ཀྱི་བསམ་པ་ནི་དུ་འགྲོ་མ་རེད། ཡང་དེ་གཅིག་པུ་ག་རུ་མ་ཡིན་པའི་ཕྱིར། སེམས་ཀྱི་བསམ་པ་ན་དྲངས་ཚར། བློ་གྲོས་ཟེར་ཤེས་རབ་རེད་བ། ཤེས་རབ། གཏི་མུག་མེད་པའི་དགེ་རྩ་དེ་ཤེས་རབ་ལ་བཏགས་པ་རེད་བ། ཡིན་སོང་ཙང་ཤེས་རབ་ཟེར་དེ་ཕ་ཡི་སེམས་ཀྱི་བསམ་བློ་འགྲོ་ཚར་རེད། སེམས་ཀྱི་བསམ་པ་གི་ནང་ལ། ཡང་གཏི་མུག་མེད་པའི་ཡང་དགེ་རྩ་དྲངས་ཚར། གཏི་མུག་མེད་པའི་དགེ་རྩ་ཁོ་རང་འགྲོ་མ་འགྲོ་མ། དགེ་བ་དང་མཚུངས་ལྡན་དུ་འགྲོ་བ་རེད། དྲངས་དང་མ་དྲངས། འགྲོ་མ་མ་འགྲོ་ཟེར་ཞོ་ཡ། མ་འགྲོ། མ་རེད། ཁོ་ན་འགྲོ་གི་རེད། མ་དྲངས། མ་འགྲོ་བ་འདུག་མ་དྲངས་ན། འགྲོ་མ་རེད། དེ་ན་གཏི་མུག་མེད་པའི་དགེ་རྩ་དེ་ཆོས་ཅན། ཨ་རེད། ཡང་གཏི་མུག་མེད་པའི་དགེ་རྩ་དེ་ཡང་ཨ་རེད། མ་དྲངས་པའི་རྒྱུ་མཚན་མེད་པའི་ཕྱིར། ཡོད་པ་འདུག་ད་གཞི་ཕྲན་ཚེགས་ནས་གསུངས་པ་གི་དེ་ནི་གཏི་མུག་མེད་པའི་དགེ་རྩ་འདུག་དེ་ཡིན་སོང་ཙང་གཞི་བསྡུ་བ་ལས་དེ་ནི་སེམས་བྱུང་གཞན་དག་གིས་གསུངས་ཡོང་སོང་ཙང་ཚང་མ་ད་ལྟ་སྐབས་སུ་བབ་ཡོད་མ་རེད། ཁོ་རང་དེ་དང་དེ་དང་གདུལ་བྱ་དེ་དང་དེ་ལ་ད་ལྟ་གཙོ་བོ་སེམས་ཀྱི་བསམ་བློ་ག་རེ་ནས་དེ་གསུངས་པ་རེད་མ་གཏོགས་ཡོངས་རྫོགས་དེ་ནི་འདུས་དགོས་ཡོད་མ་རེད། གཞན་དག་གཞི་བསྡུ་བ་ལས་གསུངས་ཚར་རེད། གཞི་བསྡུ་བ་ནང་གསུངས་ཚར་ན་ཡང་ཨ་རེད། གཞི་བསྡུ་བ་ནང་གསུངས་ཚར་ན་ཡང་དེ་སྐབས་སུ་ཡང་མ་ཤེས་དགོས་ཐལ། དེ་ཡང་ཅིའི་ཕྱིར། མ་ཤེས་དགོས་མ་རེད་ཟེར་ད་ཡིན་རེད། གཞི་བསྡུ་བ་ནང་ཤེས་སོང་ན་ཡང་ཨ་རེད། གཞི་བསྡུ་བ་ནང་ཤེས་སོང་ན་དེ་ན་ཡང་ཨ་རེད། མཛོད་ཀྱི་སྐབས་སུ་ཡང་མ་ཤེས་དགོས་ཐལ། ཅིའི་ཕྱིར། མ་ཤེས་ད་དགོས་མ་རེད། དུས་ཚོད་ཁ་ཡོད་རེད། དེ་འདྲ་དེ་ཡང་ཨ་རེད། དེ་འདྲ་ཡང་གཏི་མུག་མེད་པའི་དགེ་རྩ་དེ་མ་ཤེས་པའི་རྒྱུ་མཚན་དེ། ཡང་གཞི་བསྡུ་བ་ལས་ཡང་ཤེས་ཚར་རེད་ཟེར་ནས་ཡང་རྒྱུ་མཚན་དེ་ཡང་རྒྱུ་མཚན་ཡང་དག་མ་ཡིན་པར་ཐལ། དེ་ནོ་གསལ་ཁ་དོན་སོང་ཙང་དེ་གི་འགྲིག་གི་རེད་ཟེར་ད། གཏི་མུག་མེད་པའི་དགེ་རྩ་མ་དྲངས། དོན་སོང་ཙང་འགྲིག་གི་རེད་ཟེར། སེམས་ཀྱི་བསམ་བློ་ན་དྲངས་ཚར་ཡོད་ཅེས། སེམས་ཀྱི་བསམ་བློ་ན་དྲངས་ཚར་ཡོད་ཅེས་རེད་ཡ། སེམས་ཀྱི་བསམ་པ་ནི་དྲངས་ཚར་ཐལ། ལྟོས་ཐོང་ཅེས། སེམས་ཀྱི་བསམ་པ་ཡིན་པར་ཐལ། གཏི་མུག་མེད་པའི་དགེ་རྩ་དེ་སེམས་ཀྱི་བསམ་པ་ཡིན་པར་ལྟོས་ཟེར། སེམས་ཀྱི་བསམ་པ་མ་ཡིན་པར་ཐལ་ཟེར། དེ་འདྲ་དེ་ཆོས་ཅན་ཟེར། ཡ། སེམས་ཡིན་ན་ཧ་ཟེར། ཁྱོད་ཀྱི་འཁོར་དུ་གཏི་མུག་མེད་པའི་དགེ་རྩ་ཡོད་པའི་ཕྱིར་ཐལ། ཅི། སེམས་ཡོད་པའི་ཕྱིར། སེམས་ཀྱི་བསམ་པ་ཡིན་ན་གོ་མ་རེད་ད་དེ། སེམས་ཀྱི་བསམ། སེམས་ཀྱི་བསམ་པ་ཡིན་པའི་རྒྱུ་མཚན་དེ་ཟེར། སེམས་ཀྱི་བསམ་པ་མ་རེད། སེམས་ཀྱི་བསམ་པ་ལ་དྲངས་རེད། མཚུངས་ལྡན་ཤེས་འོ་དུ་ག་ལ་སེམས་ཡིན་པས་སེམས་ཀྱི་བསམ་པ་ཇི་ལྟར་ཟེར། ཡང་སེམས་ཀྱི་བསམ་པ་ཞེས་ཚུལ་དེ་ཟེར། སེམས་གང་ཡིན་གྱི་ཡང་འཁོར་དུ་ཡང་སེམས་བྱུང་དེ་ཅི་དུ་ཡང་ཟེར། མཚུངས་ལྡན་དུ་ཡོད་པའི་རྒྱུ་མཚན་གྱིས། ཡང་སེམས་ཀྱི་བསམ་པ་ཞེས་པ་མ་ཡིན་པར་ཐལ། ཅི་ཕྱིར། ཅི་ཕྱིར། མ་ཡིན་པར་ཐལ། སེམས་ཀྱི་བསམ་པ་ཡང་སེམས་ཡིན་ན་ཟེར། ཡང་དེ་འདྲ་ཡང་། སེམས་ཀྱི་བསམ་པ་དེ་ཡང་ཡོད་པས་མ་ཁྱབ་པའི་ཕྱིར། རྟགས་མ་གྲུབ། མཚུངས་ལྡན་དུ་སེམས་ཀྱི་བསམ་པ་ཡོད་པས་མ་ཁྱབ་པའི་ཕྱིར། རྟགས་མ་གྲུབ། མ་ཁྱབ་ཐལ། གཏི་མུག་མེད་པའི་དགེ་རྩ་དེ་དེ་ལྟར་དེའི་ཕྱིར། གཏི་མུག་མེད་པའི་དགེ་རྩ་སེམས་ཀྱི་བསམ་པ་ཡིན་པ་རྟགས་མ་གྲུབ་ལབ་རེད། སེམས་ཀྱི་བསམ་པ་ན་དྲངས་ཡོད་རེད། སེམས་ཀྱི་བསམ་པ་མ་ཡིན་ཟེར། དཔེར་ན་རོ་ཁྱོད་རང་ཉན། སེམས་ཀྱི་བསམ་པ་ཡིན་པར་ཐལ་ཟེར་ཡང་འདོད་ཟེར་ཡང་འདོད་ལེ། བསྟན་རྒྱུ་མ་ཡིན་པར་ཐལ། སེམས་ཀྱི་བསམ་པ་ན་དྲངས་ཡོད་འདོད་ལབ་རེད། སེམས་ཀྱི་བསམ་པ་ན་ཡོད། སེམས་ཀྱི་བསམ་པ་ཡིན་པ་ད་ལྟ་ནི་ཅིའི་ཕྱིར་ལབ་རེད། འདོད་ལེ་བཞག་རྒྱུ་མ་ཡིན་པར་ཐལ། སེམས་ཀྱི་བསམ་པ་ཡིན་པ་ད་ཅིའི་ཕྱིར་ལབ་རེད། སེམས་ཀྱི་བསམ་པ་ན་དྲངས་ཡོད་རེད། དྲངས་ཏེ་དགེ་བ་དང་མཚུངས་ལྡན་སོང་བ་དེའི་ཚེ་ཁོ་སེམས་ཀྱི་བསམ་པ་ན་འགྲོ་ཚར་རེད། སེམས་ཀྱི་བསམ་པ་ན་ཡང་མ་དྲངས་ཐལ་ཟེར། དྲངས་ན་ཡང་དེ་གཅིག་པུ་ག་རུང་གི་ངོ་བོ་གཅིག་ལ་དྲངས་དགོས་པ་གང་ཞིག་ ཡ་སེམས་ཀྱི་བསམ་པ་ཡ་གཅིག་པོ་ག་རུ་གི་ཡ་ངོ་ལ་མ་གྲུབ་ཕྱིར། རང་རེད། ཁོ་དགེ་བ་དང་མཚུངས་ལྡན་སོང་བ་དེ་གཏི་མུག་མེད་པའི་དགེ་རྩ་ག་རེ་རེད་ཟེར་ན་ཤེས་རབ་རེད་ལ་དེ་ལ་བལྟ་ཤག་རེད་ད། དཔེར་ན་གཏི་མུག་མེད་པའི་དགེ་རྩ་དེ་དགེ་བ་དང་མཚུངས་ལྡན་འགྲོ་གི་རེད་བ། ཨ་རེད། གཏི་མུག་མེད་པའི་དགེ་བ་དང་མཚུངས་ལྡན་འགྲོ་གི་རེད་བ། དགེ་བ་དང་མཚུངས་ལྡན་འགྲོ་བ་དེའི་ཚེ་གཏི་མུག་མེད་པའི་དགེ་རྩ་ག་བ་འགྲོ་གི་རེད་ཟེར་ན་ཨ་ནི་ཤེས་རབ་ན་འགྲོ་ས་རེད་ཟེར། དེ་སོ་སོ་ལོགས་སུ་བཏང་དགོས་མ་རེད་ལ། དེ་ལ་སེམས་བྱུང་གང་ཡང་རུང་བ་ཅིག་ལ་བལྟས་སོང་ན། བལྟས་སོང་ན་ཡང་ཀུན་བརྟགས་མཚུངས་ལྡན་དུ་འགྲོ་ཡ་ཡ་སེམས་བྱུང་གང་ཡང་རུང་བ་ཅིག་ལ་བལྟས་སོང་ན། ཡ་དེའི་སྐབས་སུ་ཡང་ཟེར་བསམ་པ་འོ་ལ་ཡ། བསམ་པ་ཞིབ་པའི་སྐབས་སུ་ཡང་མ་གྲུབ་གོ་ཚ། ཅི་ཤོད་དེ་དགོས་མ་རེད། ལོགས་སུ་མི་ལོགས་སུ་མ་རེད། དེ་ཟེར་ཡོང་མང་པོ་ཡོད་རེད། དེ་འདྲ་ཡང་ཨ་ཟེར། དེ་འདྲ་ཡང་ཨ་ཟེར། ངེས་པའི་གཏན་ཚིགས་ཤེས་འོ་དུ་ག་ལ་ཨ་ཟེར། ཡང་ཨ་ཟེར། ཨ་རེད་ཟ། ཨོ་ལགས་སོ། རྣམ་པར་མི་འཚེ་བ་དེ་རེད། རྣམ་པར་མི་འཚེ་བ་དང་། རྣམ་འཚེ་གཉིས། རྣམ་པར་མི་འཚེ་བ་དང་རྣམ་འཚེ་གཉིས་ཆོས་ཅན། ཡང་ངེས་པའི་གཏན་ཚིགས་ནི་ཡང་སྒྲ་མི་རིགས་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། སྒྲ་མི་རིགས་པར་ཐལ། དེ་གཉིས་ཡང་། ཡང་ཡང་ཡང་གཞི་བདག་མེད་པ་དང་། ཡང་ཁོང་ཁྲོ་ལ་བཏགས་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཡང་གཞི་བདག་མེད་པ་དང་ཁོང་ཁྲོ་ལ་མ་བཏགས་ཐལ། འདོད། ཡིན་ན། ཁོ་གཉིས་ལོགས་ཀ་ཡོད་རེད། བྱེ་བྲག་སྨྲ་བའི་ལུགས་ལ། ཡང་སེམས་བྱུང་46གི་ནང་ནས། ཡང་ལྟ་བའི་སྒོས་བྱས་པ་ཡང་ཐེག་པ་སེམས་པ་མ་ཡིན་པར་ཐལ། ཅིའི་ཕྱིར་དེ་རེད། ལྟ་བའི་སྒོས་བྱས་ལྟ་བའི་སྒོ་རེད། ཐེག་པ་སེམས་སོ་ཡང་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ལྟ་བའི་སྒོ་དེ་ཡང་མེད་པའི་ཕྱིར། རྟགས་མ་གྲུབ། མ་གྲུབ། ཡོད་ཐལ། ལྟོས་དང་ཟེར། ད་ལྟ་ཀྱི་ལྟ་བའི་དོན་ཡོད་ར། དོན་དེ་གི་སྒང་ལ་ཉིད་དུ་ཁོས། རེད། ད་གཞི་བདག་མེད་པ་དང་རྣམ་པར་མི་འཚེ་བ་དང་རྣམ་པར་འཚེ་བ་གཉིས་རེད། གཞི་བདག་མེད་པའི་དགེ་རྩ་གཉིས་པོ་རེད་འདུག་པ།